ཉེ་ལམ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མི་མང་གི་སྲིད་སྐྱོར་ཞེས་པའི་གི་དཔེ་དེབ་གསར་པ་ཅིག་ད་དབུ་འབྱེད་བྱས་ཡོད་རེད། ཨ་ནི་དེ་རིང་དཔེ་དེབ་གསར་པ་དེ་གི་སྐོར་ལ་ནང་དོན་དང་ཨ་ནི་དཔེ་དེབ་གསར་པ་དེ་གཙོ་བོ་ག་རེ་སྐོར་ལ་ཡིན་མིན་སྐོར། དཔེ་དེབ་དེ་རྩོམ་འབྲི་གནང་མཁན་རྩོམ་པ་པོ་དང་ཤོད་ཟུར་འཇམ་དབྱངས་བཟོད་པ་ལགས་གདན་འདྲེན་ཞུས་ནས་གླེང་མོལ་བྱེད་ཀྱི་ཡིན། འཇམ་དབྱངས་བཟོད་པ་ལགས་དེ་རིང་ཁྱེད་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ད་ལྟ་ཅིག་དཔེ་དེབ་འདི་མི་མང་གི་སྲིད་སྐྱོང་ཟེར་ཡ་གི་དཔེ་དེབ་འདི་ད་ཕར་ཨ་འདྲའི་བལྟས་པ་ཡིན་ན་ངེད་ཀྱི་མགོ་ནས་མཇུག་བར་དུ་ཀློག་ཡ་དེ་འདྲ་གས་བྱུང་མ་སོང་སྟེ། གཙོ་བོ་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་སྲིད་སྐྱོང་ལ་མ་ད་ལྟ་འདི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་བྱས་པའི་གི་དེ་འདྲའི་གི་བརྒྱུད་རིམ་དང་འབྲེལ་བའི་ཐོག་ལ་ད་ཅིག་ལོ་རྒྱུས་ཀྱི་གནད་འགག་ཡོད་བསྡད་པའི་གི་དེ་འདྲའི་གི་དེབ་ཅིག་ཡིན་ས་རེད་བསམ་གྱི་འདུག་དང་པོ་དེ་དེབ་དེ་འདྲའི་ཅིག་ད་ཁྱེད་ཀྱིས་འབྲི་དགོས་ཡ་དེ་དམིགས་ཡུལ་གཙོ་བོ་ག་རེ་ལ་བརྟེན་ནས་བྱུང་པ་འདྲ་བོ་ཅིག་རེད་ལགས། ལགས་རེད། ད་དང་པོ་དེབ་དེ་གི་དམིགས་ཡུལ་གཙོ་བོ་དེ་འདི་འདྲ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་2011ཟླ་བ་8པའི་ཚེས་པ་8ཉིན་ཨ་ནི་ཆབ་སྲིད་སྐུ་དབང་དེ་མར་རྩིས་སྤྲོད་གནང་བ་རེད། མི་མང་གིས་བདམས་པའི་འགོ་ཁྲིད་དང་སྲིད་སྐྱོང་ལ་ཆབ་སྲིད་སྐུ་དབང་དེ་རྩིས་སྤྲོད་གནང་བ་རེད། དེ་ག་རེ་རེད་ཟེར་ན། གཞུང་ས་དགའ་ལྡན་ཕོ་བྲང་གི་སྲིད་དབང་ལོ་369ཕྱིན་པ་དེ་གོང་ས་སྐུ་ཕྲེང་14པ་ལ་རང་ཆས་སུ་ཡོད་པའི་སྐུ་དབང་དེ། ཨ་ནི་མང་གཙོ་ལམ་ལུགས་ལག་བསྟར་བྱས་ནས་མི་མང་གིས་བདམས་པའི་སྲིད་སྐྱོང་ལ་རྩིས་སྤྲོད་གནང་པ་དེ་ང་རང་ཚོ་བོད་པའི་རྒྱལ་རབས་ལོ་རྒྱུས་ནང་ཧང་སང་ཡང་གལ་ཆེན་པོ་བྱས། ཨ་ནི་དེ་ཡང་ངའི་དེབ་ནང་ལོགས་དེབ་ཀྱི་ལེ་ཚན་གཅིག་ནང་ལོགས་དེ་གསལ་པོ་གསལ་རྐྱང་བྱས་ནས་འཁོད་བཞག་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་དེ་ལོ་རྒྱུས་ཁ་གསབ་བྱེད་དགོས་དེ་དཔེ་མ་སྲིད་གནད་འགག་ཆེ། དེ་ཡང་འགྱུར་ལྡོག་ཆེན་པོ་དེ་ཡང་ང་ཚོ་སྐྱབས་བཅོལ་ལ་ཡོད་པའི་སྐབས་ལ་འགྱུར་ལྡོག་ཕྱིན་པ་སོང་ཙང་ཨ་ནི་འདིའི་སྐོར་ངས་ཞིབ་ཚགས་ཅིག་བྲིས་བཞག་ཡོད། དེ་ལེ་ཚན་དང་པོ་དེ་བྱས། ལེ་ཚན་གཉིས་པ་དེ་སྐུ་དབང་མར་རྩིས་སྤྲད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྐུ་དབང་རྩིས་སྤྲད་ཡག་གི་དགོངས་གཞི་དེ་1960་རེ་གྲངས་ནས་ཡོད་བསྡད་པ་ཅིག་རེད། ཡིན་ན་ལས། 2002-3ནས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རིམ་པ་ཕེབས་ནས་ད་མ་འོངས་པ་ཆབ་སྲིད་སྐུ་དབང་དེ་ཨ་ནི་མི་མང་གི་ལ་མར་རྩིས་སྤྲད་པའི་སྐབས་ལ་མི་མང་གི་འགན་འཁྱེར་དགོས་རེད་ཟེར་ནས་གསུངས་བྱས། དེ་ནས་2009དང་10དེ་འདྲའི་སྐབས་ལ་སྐབས་དེ་དུས་ཀྱི་བཀའ་ཤག་དང་སྐབས་དེ་དུས་སྤྱི་འཐུས་ལྷན་ཚོགས་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་སྐུ་དབང་མར་རྩིས་སྤྲོད་མ་གནང་རོགས་གྱིས། ཁྱེད་ཀྱི་སྐུ་དབང་དེ་ཡར་བཞེས་རོགས་གྱིས་ཟེར་ནས་གསོལ་བ་ཕུར་ཚུགས་བཏབ་པ་རེད། རྩེ་གཅིག་གསོལ་འདེབས་བྱས་པ་རེད། ད་དེ་འདྲའི་རིམ་པ་བྱས་ནས་གང་ཅི་2011བར་དུ་དེ་འདྲའི་སླེབས་པ་རེད། ད་2011གི་སྤྱི་ཟླ་3པའི་ཚེས་པ་10་30དུས་དྲན་སྐབས་ལ་སྐྱབས་མགོན་རིན་པོ་ཆེ་ད་ངས་སྐུ་དབང་རྩིས་སྤྲོད་བྱེད་ཀྱི་ཡིན། ད་དུས་ལ་བབ་འདུག་ཟེར་ནས་མར་སྐུ་དབང་གནང་བ་རེད། དེ་ཨ་ནི་མར་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ངོས་ནས་སྐུ་དབང་དེ་མར་ཞུས་པའི་སྐབས་ལ་ག་རེ་བྱས་ནས་ཞུས་པ་རེད། དང་པོ་ཚོགས་ཆུང་བཙུགས། དེ་ནས་བཅའ་ཁྲིམས་བསྐྱར་བཅོས། བཅའ་ཁྲིམས་དེ་བསྐྱར་བཅོས་བྱས། ཨ་ནི་སྐུ་དབང་དེ་ཚོ་མར་བགོ་བཤའ་བརྒྱབ་པ་དེ་ཚོ་མར་བརྒྱབ། གྲོས་ཚོགས་འཕར་མ་ཚོགས། རྒྱལ་ཡོངས་ཚོགས་ཆེན་ཚོགས། ཚང་མ་བྱས་ནས་བཅའ་ཁྲིམས་བསྐྱར་བཅོས་ཆ་ཚང་ཅིག་བྱས་ནས་ཨ་ནི་སྐུ་དབང་དེ་མར་རྩིས་ཞུ་བྱས། སྐུ་དབང་རྩིས་ཞུ་བྱས་པའི་སྐབས་ལ་ཡང་ཨ་ནི་མི་མང་གིས་བདམས་པའི་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་བྱས། ད་རྗེས་ལ་སྲིད་སྐྱོང་གི་མི་རྒྱུ་བྱས་པར་ཁོང་ཡང་ཨ་ནི་གསར་པ་དེང་རབས་ཀྱི་སློབ་སྦྱོང་ཡོད་མཁན་ཅིག་འདེམས་ཐོན་བྱས་བྱས་མར་སྐུ་དབང་རྩིས་སྤྲོད་བྱས་ནས་འོ་དེ་གི་བང་རིམ་གྱི་ལོ་རྒྱུས་དེ་ངས་ཆ་ཚང་ཅིག་བྲིས་བཞག་ཡོད། ཨ་ནི་དེ་མཉམ་དུ་ལ་ག་རེ་ཡོད་ཟེར་ན་2016སྐབས་ལ་འོས་བསྡུ་སྐབས་ལ་ཟང་ངེ་ཟིང་ངེ་ཞེ་དྲག་ཆགས་པ་རེད། ཨ་ནི་དེ་སྒང་ལ་ལྷ་དགུང་འཁྲུག་གཞི་ལ་སོགས་པའི་གནས་ཚུལ་དེ་འདྲ་བྱུང་བའི་སྒང་ལ་ག་འདྲས་ཀྱི་གནས་ཚུལ་ག་རེ་ལ་བརྟེན་ནས་རྒྱུ་རྐྱེན་ག་རེ་ལ་བརྟེན་གནས་ཚུལ་དེ་ཆགས་པ་རེད་ལ་ངས་གསལ་བཤད་གསལ་པོ་གསལ་རྐྱང་གྱིས་དེ་སྒང་བྲིས་བཞག་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྤྱི་ཚོགས་ནང་ལོགས་གསལ་ལ་མ་གསལ་ལ་དེ་འདྲའི་འགྲོ་བའི་སྐབས་ལ་ང་ཚོ་ཡིག་ཆ་དང་ཨ་ནི་དེ་འདྲའི་སྒང་ལ་གསལ་པོ་བྱེད་དགོས་གནད་འགག་ཡིན་པ་སོང་ཙང་ངས་དེ་ཞིབ་ཕྲ་ཞེ་པོ་ཅིག་བྲིས་བཞག་ཡོད། དེའི་རྗེས་ལ་ཨ་ནི་ཁ་མཆུ་ཐེངས་མ་གཉིས་ཅིག་སླེབས་པ་རེད། འོ་དེ་འདི་ནང་ལོགས་གང་ལ་གང་འཚམ་བྲིས་བཞག་ཡོད། དེའི་རྗེས་ལ་དེ་ནས་རེད། ད་གནས་ཚུལ་དེ་ཚོ་བྱས་ནས་གང་ཅི་ངས་རིམ་པ་ཆ་ཚང་བ་བྱས་ནང་དོན་གཉིས་ནང་ལོགས་བསྡུས་ནས་ད་གང་ཅི་ཤོག་གྲངས་ཧ་ལམ་600མ་ཟིན་ཙམ་ཅིག་བྲིས་བཞག་ཡོད། འོ་ད་བྲིས་དགོས་པའི་རྒྱུ་མཚན་གཙོ་བོ་དེ་རེད། དེ་ལགས་སོ། དེབ་དེ་ཁྱེད་རང་ཉིད་ཀྱིས་ཅིག་དང་དུ་བླངས་ནས་ཀྱི་ད་ས་2014ལོ་ལབ་པ་ཡིན་ན་ཕལ་ཆེར་ལོ་དྲུག་བདུན་ཙམ་ཅིག་གི་དེ་འདྲའི་གི་དུས་ཚོད་ཅིག་བཏང་གནང་ཡོད་ས་རེད། འགོར་ཡོད་ས་རེད། ད་དེ་དངོས་སུ་པར་སྐྲུན་བྱེད་ཐུབ་ཡ་གི་ཆེད་དུ་ཁྱེད་རང་ཉིད་ཀྱིས་དང་དུ་བླངས་ནས་བྲིས་བཞག་པ་འདྲ་པོ་ཅིག་རེད་པས། ཡང་ཅིག་གཞན་གྱིས་ཅིག་འབོད་སྐུལ་ཟེར་ན་རེད། ཨ་ནི་གཞན་གྱིས་ད་ཅིག་ད་ལྟ་འདི་ག་རེ་ཟེར་དགོས་རེད། ཅིག་སྐུལ་ལྕག་ཐོག་ནས་ཨ་ནི་ཁྱེད་ཀྱིས་དེབ་དེ་བྲིས་བཞག་པ་འདྲ་པོ་ཅིག་རེད་འདུག་ཤོད་རེད། ཨ་ནི་འདི་དང་མཉམ་དུ་ལ་ད་དེབ་ཟེར་ཡ་འདི་ཡང་ཅིག་ལོ་རྒྱུས་ཀྱི་དཔང་པོ་ཡིག་ཆ་ཅིག་ཆགས་ཡོང་དུས་དེ་ཡང་ཅིག་ ཁུངས་བཙན་པོ་དགོས་ཡ་དང་། དེ་ནང་ལོགས་ལ་ག་རེ་བཤད་པ་དེ་ཚོ་ཚང་མ་ཅིག་ཕྱོགས་ལྷུང་ཕྱོགས་སུ་མ་འགྲོ་བ་ཡ་གི་དེ་འདྲའི་གི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་མ་ཡོང་བ་ཡ་གི་ཆེད་དུ་ཨ་ནི་ཁྱེད་ཀྱིས་ཡང་ཅིག་འབད་བརྩོན་འདྲ་པོ་ག་རེ་ཞུས་ཡོད་ན། དེབ་འདི་ཁུངས་བཙན་པོ་དང་ཨ་ནི་ད་ཅིག་ཆ་འཇོག་འོས་པའི་གི་དེབ་དེ་འདྲ་ཅིག་ཡོང་བ་ཡ་གི་ཆེད་དུ། ལགས་རེད། དེབ་དེ་ངས་དང་པོ་ནས་ང་རང་ལ་བྲིས་ཡ་གི་འཆར་གཞི་ཡོད། རྒྱུ་མཚན་ག་རེ་ཟེར་ན། ངས་དང་དུ་བླངས་ནས་བྲིས་པ་ཡིན་ལ། ཨ་ནི་གཞན་དག་གིས་ང་ལ་དེ་འདྲ་བྲིས་ཐུབ་རོགས་བྱས་ན་ཡག་པོ་ཡོད་ས་རེད་ལབ་ནས་སྐུལ་མ་བྱེད་མཁན་བྱུང་། ངས་དང་དུ་བླངས་ཡ་བྲིས་དགོས་པའི་རྒྱུ་མཚན་ཁོ་རང་ག་རེ་ཟེར་ན། བཙན་བྱོལ་ནང་གི་འགྱུར་ལྡོག་དེ་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལ་འགྱུར་ལྡོག་དཔེ་མ་སྲིད་འགྱུར་ལྡོག་ཆེན་པོ་ཡིན་པ་སོང་ཙང་། དེ་ལོ་རྒྱུས་ཀྱི་ཁ་གསབ་དེ་གནད་འགག་ཞེ་པོ་མཐོང་གི་ཡོད། ད་དུང་ངས་དྲན་པ་གསོས་པ་གཅིག་ལ། 2011་ཟླ་བ་8པའི་ཚེས་པ་8ཉིན། སྐབས་དེ་དུས་བཀའ་ཤག་གི་སྐུ་དབང་མར་འདི་ག་ས་ཕར་རྩིས་སྤྲད་ནས། བཀའ་ཤག་གི་ཆེས་མཐའ་མའི་གསུང་བཤད་ནང་ལོགས་ག་རེ་ལབ་ཡོད་རེད་ཟེར་ན། དེ་རིང་གི་འགྱུར་ལྡོག་དེ་ང་རང་ཚོའི་བོད་པའི་ལོ་རྒྱུས་ནང་ལ་འགྱུར་ལྡོག་དཔེ་མ་སྲིད་ཆེན་པོ་རེད། འདི་གི་འགྱུར་ལྡོག་གི་ལོ་རྒྱུས་དེ་གསེར་གྱི་ཡི་གེ་སྒང་ལ་བྲིས་དགོས་རེད་ཟེར་ནས་བཀའ་ཤག་གི་གསུང་བཤད་ནང་ཡོད་རེད། ད་ང་ཚོ་གསེར་གྱི་ཡི་གེ་སྒང་ད་ཁག་པོ་རེད། དེ་ལས་རྩེད་མོ་རྩེ་ཡིན། ཨ་ནི་དེ་ལོ་རྒྱུས་དེ་བྲིས་དགོས་པ་དེ་ཁོ་གནད་འགག་དཔེ་མ་སྲིད་གནད་འགག་མཐོང་ནས། ངས་མི་གི་སྐུལ་མ་དང་ང་རང་གིས་དང་དུ་བླངས་ནས། ང་ལ་སྐབས་དེ་དུས་ཆ་རྐྱེན་འཛོམས་པོ་ཡིན་པ་སོང་ཙང་ངས་བྲིས་པ་ཡིན། དེ་གཅིག་བྱས། ད་ཁུངས་བཙན་པོ་ཟེར་ཡ་དེ་རེད། ང་རང་ཚོ་སྤྱིར་བཏང་བོད་པའི་ལོ་རྒྱུས་ད་དེང་རབས་ཕྱིས་སུ་ལོ་རྒྱུས་བྲིས་མཁན་མང་པོ་ཅིག་ལ་ཁུངས་ཞུ་མེད་པ་བྱས། ཨ་ནི་རྩོམ་པ་པོ་གི་བསམ་ཚུལ་འགྲེལ་བཞག་རྒྱུ་དེ་འདྲ་མང་པོ་ཞེ་པོ་ཅིག་རེད་བ། ད་ངས་ཁུངས་བཙན་པོ་བྱེད་དགོས་དེ་གནད་འགག་མཐོང་ནས། དམིགས་བསལ་གྱི་ད་དེང་རབས་ཀྱི་དེབ་མང་པོ་ཞིག་བལྟས་ནས། དཔྱད་ཞིབ་ཀྱི་ཡིག་ཆ་ལ་སོགས་པ་དེ་ཚོ་ག་འདྲ་ག་འདྲ་སེ་བྱས་ནས་བསྒྲིགས་བཞག་བལྟས་ནས། ངས་ཁུངས་བཙན་པོ་དེ་གནད་འགག་མཐོང་ནས། མི་ལ་ཨིན་ཊར་བིའུ་ད་བཅར་འདྲི་བྱས་བཞག་རྒྱུ། སྐབས་དེ་དུས་ཀྱི་ད་བཀའ་ཟུར་ཆགས་ཚར་མཁན་དེ་ཚོ་ལ་ངས་བཅར་འདྲི་བྱེད་རྒྱུ་ཚང་མ་ལོ་སྒྲ་ཉར། ཟླ་གྲངས་ཚེས་གྲངས་ག་དུས་བཅར་འདྲི་བྱས་ཡིན་མིན་སྒྲ་ཉར། ཨ་ནི་ད་ག་ནང་བཞིན་ངས་ཁོ་རང་ཚོ་གི་བཅར་འདྲི་དེ་ཕབ་ཚར་བའི་རྗེས་ལ་ཁོ་རང་ཚོ་ལ་ཕར་བཏང་ནས། དེ་ལ་སྣོན་འཕྲི་སྤོང་འཇོག་ག་རེ་དགོས་ཀྱི་འདུག་ངས་ལོག་བཤད་དེ་འདྲ་ག་རེ་བྱས་འདུག་བྱས་མི་འདུག་ཟེར་དེ་བྱས། ཨ་ནི་ལུང་དྲངས་ཕྱོགས་ཀྱི་ཡིག་ཆ་ཚང་མ་ལོ་ག་བ་ནས་ཐོན་པ་རེད། སྐབས་ག་དུས་རེད། ཨ་ནི་ག་རེ་སྒང་ལ་འཁོད་ཡོད་རེད་ཟེར། ངས་ཆ་ཚང་མར་བསྒྲིགས་ནས་ཨ་ནི་ཁུངས་བཙན་པོ་བྱས་བཞག་ཡོད། ཨ་ནི་དེ་གང་ཕྱོགས་གཞན་པ་ཅིག་ནས་ངས་བསམ་བློ་ཅིག་ག་རེ་བཏང་དགོས་རེད་ཟེར་ན། དེབ་དེ་དང་འབྲེལ་ནས་དེང་སང་སྐྱོན་བརྗོད་ཡོང་སྲིད་ཀྱི་རེད། ཁ་མཆུ་རྒྱག་མཁན་ཡོང་སྲིད་ཀྱི་རེད། དེ་ཡིན་པ་སོང་ཙང་དེ་ཡང་ང་རྩོམ་པ་པོ་དོ་བདག་ངོས་ནས་ཁུངས་སྐྱེལ་དགོས་ཀྱི་ཡོད་པ་སོང་ཙང་། ངས་དེ་ཁུངས་དེ་ཚོ་ཏག་ཏག་བཙན་པོ་དང་དམ་པོ་ཉར་དགོས་དེ་ང་རང་སྒེར་གྱི་སྲུང་སྐྱོབ་དང་འབྲེལ་བ་ཡོད་པ་སོང་ཙང་། ངས་གང་ཐུབ་ཐུབ་ད་བྱས་བཞག་ཡོད་ཟེར་ནས་ཞུ་ཡ་ཡིན། ལགས་རེད། ལགས་སོ། ད་ད་ལྟ་དེབ་འདི་ནང་གི་ནང་དོན་འདི་ཁྱེད་ཀྱིས་ད་ལྟ་ཅིག་དཀར་ཆག་ལ་འདི་མར་ཅིག་བལྟ་ཡོང་དུས། ཐོག་མར་དེ་ནས་མར་ཅིག་དགའ་ལྡན་ཕོ་བྲང་ནས་བཟུང་བྱས་ནས། བོད་གཞུང་དགའ་ལྡན་ཕོ་བྲང་ནས་བཟུང་བྱས་གཞུང་བྱས། ཨ་ནི་བཙན་བྱོལ་བོད་གཞུང་དང་། ཨ་ནི་འཆར་སྣང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞེས་བགྲེས་ཡོལ་དང་། ཨ་ནི་བགྲེས་ཡོལ་ཆ་ཚང་ཟེར་དུས། དངོས་གནས་ད་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་དུས་ཚོད་གནད་འགག་ཅིག་དེ་འདྲ་ཅིག་ད་མགོ་ནས་མཇུག་བར་དུ་ཅིག་རྒྱུན་ཆད་མེད་པ་དེ་འདྲ་གི་ཐོག་ནས་ད་ཅིག་གསལ་པོ་བཀོད་ཐུབ་པ་དེ་འདྲ་འདྲ་པོ་ཅིག་བྱུང་ཡོད་ས་རེད། དེ་བྱས་ཡོང་དུས་ཅིག་རོབ་ཙམ་ཅིག་བསྡུས་པ་ཡིན་ན། དེབ་འདི་གི་ཁྱེད་ཀྱིས་གཟིགས་པ་ཡིན་ན་དེབ་འདི་གཙོ་བོ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདྲ་པོ་ཅིག་ག་རེ་གཟིགས་ཀྱི་འདུག་ཁྱེད་ཀྱིས་དེབ་བཙལ་གི། ལགས་རེད། ད་ངས་དེ་ག་རེ་ཟེར་ན། ངས་དུས་སུ་ལོ་རྒྱུས་ཁོག་འགྲེལ་བྱས་དང་པོ་བསམ་བློ་བཏང་དུས། སྐྱབས་མགོན་རིན་པོ་ཆེའི་སྐུ་དབང་དེ་མར་རྩིས་སྤྲད་པ་རེད་ཟེར་ནས་ལབ་པའི་སྐབས་ལ། དེབ་དེ་གསར་དུ་ཀློག་མཁན་དང་། དེ་འདྲའི་སྒང་ལ་ཆ་རྒྱུས་མེད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ལས་གོང་ས་སྐུ་ཕྲེང་14པ་དེ་ལ་སྐུ་དབང་དེ་ཁོང་གིས་ག་བ་ནས་སླེབས་པ་རེད་ཟེར་ནས་རང་བཞིན་གྱི་དྲི་བ་སླེབས་ཡ་ཅིག་ཡར་བསྡད་པའི་སྐབས་ལ་སོང་ཙང་། ངས་གོང་ས་སྐུ་ཕྲེང་14པ་ལ་རང་ཆས་སུ་ཡོད་པའི་སྐུ་དབང་དེ་ག་དུས་ནས་འགོ་བཙུགས་པ་རེད་ཟེར་དུས། གོང་ས་སྐུ་ཕྲེང་5པ་ནས་འགོ་བཙུགས་པ་རེད་ཟེར་ཏེ་ཡིག་ཕྲེང་ཁ་ཤས་ཅིག་ནས་ཕར་བསྡུ་བསྡུ་བཏང་བཞག་གོང་ས་སྐུ་ཕྲེང་5པ་ནས་འགོ་བཙུགས་ནས་གོང་ས་སྐུ་ཕྲེང་14བར་དུ་སྐུ་ཕྲེང་ན་རིམ་བྱས་ནས་གཅིག་གི་སྐུ་དབང་གཅིག་ལ་བརྒྱུད་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཐོག་ནས། ཨ་ནི་ལོ་369དེ་སྐུ་དབང་དེ་ཚོ་མར་སླེབས་བསྡད་ཡོད་རེད་ཟེར་ཏེ་གསལ་པོ་བྱས། དེ་ནས་ཨ་ནི་ག་ལབ་རེད་ཟེར་ན། གོང་ས་སྐུ་ཕྲེང་14པ་གི་སྐུ་དབང་མར་རྩིས་སྤྲོད་བྱེད་པའི་སྐབས་ལ་ག་འདྲ་སེ་བྱས་ནས་སྐུ་དབང་རྩིས་སྤྲོད་བྱས་དགོངས་ཞུས་ཡོད་རེད་ལབ་དུས། སྐྱབས་བཅོལ་ལ་ཕེབས་ཚར་བའི་རྗེས་ལ་མང་གཙོ་ལམ་ལུགས་ལག་བསྟར་བྱས་པ་རེད། སྐབས་དེ་དུས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། 60 རེ་གྲངས། ཁོང་ལོ་20 རྩ་གྲངས་ཡིན་པའི་སྐབས་ལ་ནི་མང་གཙོ་ལག་བསྟར་བྱེད་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་པ་རེད། དེ་ག་དུས་བྱུང་རེད་ཟེར་ན། སྐབས་དེ་དུས་འདི་འདྲས་ཅིག་གསུངས་པ་རེད། སྐབས་དེ་དུས་འདི་འདྲས་ཅིག་གསུངས་པ་རེད། མཐའ་མ་དེ་ཨ་ནི་2002-3ནས། 2008-9དེ་བ་ནས་དེ་ནི་ང་ད་ཕྱེད་རྒན་ཡོལ་ཡིན་ད། དེ་ནི་རྒན་ཡོལ་ཆ་ཚང་ཡིན་ད། དེ་བྱེད་དུས་ངས་གཞུང་ས་དགའ་ལྡན་ཕོ་བྲང་བསྡུ་བསྡུ་བྱས། དེ་དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་སྐྱབས་བཅོལ་ནང་ལོགས་ག་འདྲ་བྱས་ནས་སླེབས་པ་རེད། དེ་བསྡུ་བསྡུ་བྱས། སྐྱབས་བཅོལ་ནང་ བསྡད་པའི་སྐབས་ལ་གོང་ས་སྐུ་ཕྲེང་14་པ་དང་སྐབས་དེ་དུས་ཀྱི་བཀའ་ཤག་ལ་གཞུང་ས་དགའ་ལྡན་ཕོ་བྲང་གིས་འཇོན་མ་མྱངས་ནས་སྐྱབས་བཅོལ་ལ་ག་འདྲ་ཟེར་གྱིན་བསྡད་ཡོད་རེད། རྗེས་ལ་སྐྱབས་མགོན་རིན་པོ་ཆེ་སྐུ་དབང་མར་རྩིས་སྤྲད་རྩིས་པའི་སྐབས་ལ་འཇོན་མ་མྱངས་ནས་ད་ལྟའི་བོད་མིའི་སྒྲིག་འཛུགས་ལ་ག་འདྲ་ཟེར་གྱིན་གནས་ཡོད་རེད། འོ་དེ་མར་བང་རིམ་བྱས་ནས་མར་ལྷུ་སྒྲིག་བྱས་ཡོང་པ་རེད། དེ་བྱེད་དུས་ཨ་ནི་མི་གཅིག་གིས་སྤྱི་བཏང་བོད་པའི་གནས་སྟངས་ལ་རྒྱུས་ཞེ་དྲག་མེད་མཁན་ཅིག་ཡིན་པ་ཡིན་ན་མགོ་ནས་གཞུག་གུ་བར་དུ་ཆ་ཚང་ཅིག་ཀློག་ཚར་ཡི་རྗེས་ལ་ཨ་ལས་དེ་ནས་འགོ་བཙུགས་བྱས་དེ་བར་དུ་དེ་ལ་སྤྲད་བཞག་ད་ལྟ་འཇོན་མ་མྱངས་ནས་འདི་འདྲ་བྱས་བསྡད་ད་ཞེས་སུ་ཁོ་རང་གི་བློ་ལ་སྒྲོམ་གཞི་རྡོག་རྡོག་ཅིག་ལྟད་མོ་ལྟ་ནང་བཞིན་བྱས་ནས་བསྡད་ཐུབ་ཡག་གི་ངས་ཆ་རྐྱེན་དེ་དེ་ནང་ལོགས་བསྐྲུན་བཞག་ཡོད། ཁ་སང་ངས་ནིའུ་ཡོག་ལ་གཏམ་བཤད་བྱེད་དུས་ངས་དེ་ཐེངས་མ་གཅིག་ཀློག་ད་ཁྱེད་རང་གི་པིག་ཅར་ཆེན་པོ་ལྟད་མོ་ཆེན་པོ་ཞིག་ལྟ་ནང་བཞིན་བྱས་ན་བསམ་བློ་ནང་ལ་སྒྲོམ་གཞི་བསྡད་ཀྱི་རེད་ཟེར་ལབ་བཞག་ཡོད་ལ་རེད། ལགས་སོ། ད་ལྟ་འདི་ཅི་དེབ་འདི་གི་མདུན་ལ་ད་ལྟ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་སྐུ་པར་དེ་བཞག་གནང་འདུག་ད་ཡིན་ན་ཡང་དེབ་འདི་སྐུ་ངོ་སྲིད་སྐྱོང་གི་སྐུ་ཚེ་དང་འབྲེལ་ཡོད་ཀྱི་དེ་འདྲའི་གལ་མ་རེད་བ། ད་ཅི་གཙོ་བོ་ཅི་ག་ཟེར་དགོས་རེད། སྲིད་སྐྱོང་གི་ལ་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་བྱས་པ་ཨ་ནི་མི་མང་གི་སྲིད་སྐྱོང་དེ་ག་འདྲ་ཟེར་འདང་ཡིན་མིན་དེ་གི་ད་འབྲེལ་བ་འདྲ་པོ་ཆགས་བསྡད་ཡོད་རེད་པས། ག་འདྲ་རེད། ཅི་སྲིད་སྐྱོང་གི་སྐུ་ཚེ་དང་འབྲེལ་བའི་ཐོག་ལ་དེ་འདྲའི་གལ་ཡོད་རེད་པས། སྐུ་ངོ་སྲིད་སྐྱོང་གི་དམིགས་བསལ་གྱི་ལོ་རྒྱུས་དེ་ན་གལ་ཡོད་མ་རེད། བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་བཞག་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། མི་མང་གི་སྲིད་སྐྱོང་ལབ་པའི་སྐབས་ལ་དྲི་བ་ག་རེ་ཟེར་ན། མི་མང་གི་སྲིད་སྐྱོང་སུ་རེད་ཟེར་ན་དྲི་བ་སླེབས་པའི་སྐབས་ལ། འདི་མདུན་ལ་དེབ་ཁོ་རང་གི་པར་རིས་ངོས་ནས་ངོ་སྤྲོད་བྱེད་དགོས་དེ་གནད་འགག་ཆེ། ཨ་ནི་དེབ་དེ་གི་ཆ་ཤས་ནང་ལོགས་60%ཅིག་ག་རེ་ཟེར་ན། སྲིད་སྐྱོང་དེ་གི་ལོ་10འི་རིང་གི་འགན་འཁྱེར་རིང་ལ་ཕྱག་ལས་གལ་ཆེ་ཆེ་ག་རེ་གནང་བ་རེད། ཁོང་ག་པར་ཕེབས་པ་རེད། ག་རེ་བྱས་པ་རེད། སུ་མཉམ་དུ་ཐུག་པ་རེད། ཨ་ནི་གཞུང་སུ་དང་སྲིད་གཞུང་གང་ལ་འབྲེལ་བ་བྱས་པ་རེད་ཟེར་ན། ཁོ་རང་དེ་འབྲེལ་ནས་ཁོ་རང་གི་ལས་དོན་བཤད་ཀྱི་ཡོད་པ་སོང་ཙང་ངས་མདུན་པར་རིས་དེ་མདུན་ལ་བཞག་པ་རེད། དེ་བྱས། ཨ་ནི་པར་རིས་གཉིས་པ་ནང་ལོགས་2011གི་དང་པོའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་སྐུ་པར་ཡོད་པ་བྱས། ཨ་ནི་2008སྐབས་ལ་མ་རེད། དགོངས་དག་2016སྐབས་ཀྱི་སྐུ་པར་དང་མཉམ་དུ་བསྒྲིགས་པ་རེད། ཨ་ནི་དེ་ཡང་ངས་དེབ་དེ་ད་ལྟའི་སྐབས་ལ་ཚར་དགོས་དེ་གནད་འགག་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་85ཕེབས་པ་དང་ཨ་ནི་སྲིད་སྐྱོང་ལ་ཆབ་སྲིད་སྐུ་དབང་གནང་ནས་ཨ་ནི་ལོ་10ཐམ་པ་སྲི་ཞུ་བསྒྲུབས་པའི་ད་དྲན་རྟེན་དང་རྗེས་དྲན་གྱི་ཆེད་དུ་ངས་དེབ་དེ་ད་ལྟའི་དུས་ཚོད་ལ་འདི་འདྲའི་པར་རྒྱག་ཡག་དེ་འཁེལ་སོང་ལ་རེད། ལགས་སོ། ད་ལྟ་ཅི་ད་དེབ་འདི་གཙོ་བོ་ད་དམིགས་ས་ཟེར་ན་རེད། སུ་ལ་ཅི་ཕན་ཐོགས་ཆེ་ཤོས་འདྲ་པོ་ཅིག་ཡོང་གི་རེད། ད་དང་པོ་དེ་ལོ་རྒྱུས་ཀྱི་དཔང་པོ་ཡིག་ཆ་དང་དཔྱད་གཞིའི་ཡིག་ཆ་ཅིག་ད་གལ་ཆེན་པོ་ཅིག་ཆགས་གནང་གི་ཡོད་ཀྱི་རེད། ཨ་ནི་དེ་དང་མཉམ་དུ་ལ་ཅིག་བོད་པ་གི་སྤྱི་ཚོགས་ནང་ལོགས་ལ་མི་སུ་གི་ད་ངེས་པར་དུ་དེབ་དེ་ལ་དོ་སྣང་དང་ཀློག་དགོས་ཡ་གི་ད་ཅིག་དམིགས་ས་target audience་ཟེར་གི་འདུག་བ། ཅིག་དམིགས་ས་ཟིན་ས་འདྲ་པོ་ཅིག་སུ་ལ་རེད་དེ་ཡོད་རེད། གཙོ་བོ་དེབ་དེ། རེད། ད་ངས་དེ་ལ་ང་རང་གི་བསམ་བློ་བྱས་ན་ངས་དམིགས་ས་གཉིས་འདྲ་ཅིག་བཟུང་ཡོད། དང་པོ་དེ་མ་འོངས་པའི་ལོ་50དང་ལོ་100གི་རྗེས་ལ། ང་ཚོ་མི་ཐོག་དེ་རྫོགས་ཚར་ཡི་རྗེས་ལ་བཙན་བྱོལ་ནང་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་གྱི་སླེབས་ན་དེ་ལོ་རྒྱུས་ཁ་གསབ་ལ་དཔེ་མ་སྲིད་གལ་ཆེན་པོ་རེད། དེ་དང་པོ་དེ་བྱས། གཉིས་པ་དེ་མ་འོངས་པ་ནི་ཕྱག་ལས་གནང་མཁན་སུ་ཕེབས་པ་ཡིན་ན་རེད། ག་འདྲ་ཅིག་སླེབས་པ་ཡིན་ན་ཡང་། གོང་མ་གི་ལས་ཀ་ག་རེ་བྱས་བཞག་དེ་གསལ་པོ་འཁོད་དགོས་དེ་གནད་འགག་རེད། གོང་མ་གི་ལས་ཀ་ག་འདྲ་བྱས་བཞག་མ་འོངས་པ་མཇུག་ག་འདྲ་སྐྱོང་དགོས་ཀྱི་འདུག་བྱས་ནས་ཞིབ་འཇུག་བྱེད་ས་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད། གསུམ་པ་དེ་ག་རེ་ཟེར་ན། ད་འདི་ལ་གཞོན་སྐྱེས་དེ་ཚོ་གི་དོ་སྣང་མང་ཙམ་བྱས་པ་ཡིན་ན། ཨ་ནི་འགན་འཁྱེར་མཁན་ཅིག་དེང་རབས་ཀྱི་སློབ་སྦྱོང་ཡོད་མཁན་འགན་འཁྱེར་མཁན་ཅིག་གི་ཕྱག་ལས་གནང་བའི་སྐབས་ལ་ལས་ཀ་ནུས་པ་ཆེན་པོ་དེ་འདྲ་ཅིག་ཐོན་པ་ཅིག་བྱས་ཤག་མ་འོངས་པ་ཡང་ཨ་ནི་གཞོན་སྐྱེས་ཀྱི་རིགས་ཀྱིས་གང་ཐུབ་ཐུབ་དམིགས་བསལ་གྱི་དེང་རབས་ཀྱི་སློབ་སྦྱོང་ཡོད་མཁན་དེ་ཚོས་གང་ཐུབ་ཐུབ་འགན་འཁྱེར་ཡག་གི་མིག་དཔེ་སྟོན་ཡ། ད་ག་ནང་བཞིན་འགན་འཁྱེར་བའི་སྐབས་ལ་ཕྱི་ལོགས་ལ་འབྲེལ་བ་བྱེད་ཕྱོགས་ལ་སོགས་པ། རྒྱལ་སྤྱིའི་ཁག་ལ་ཨ་ནི་ནུས་པ་ཐོན་ཡག་གི་ལམ་ཁ་སྟོན་ཡག་གི་བཟོ་འདྲ་བྱས་བྱས་ཨ་ནི་ཕན་ཐོགས་ཡོད་རེད་བསམ་བྱས་ངས་དམིགས་ཡུལ་འདི་འདྲ་ཞིག་ཟིན་པ་རེད་ལགས་རེད། ལགས་སོ། ད་སྤྱིར་བཏང་སྲིད་སྐྱོང་གི་ལོ་10ནང་ལོགས་ལ་ཕྱག་ལས་ག་རེ་གནང་ཡོད་མེད་འདི་ཚོ་ཅིག་གཞུང་འབྲེལ་གྱི་ཡིག་ཆ་དང་གཞུང་འབྲེལ་ཐོག་ལ་དཔེ་གསལ་གསལ་ཏིང་ཏིང་དེ་འདྲ་ཡོད་གནང་གི་ཡོད་ཀྱི་རེད། ད་ཡིན་ན་ཁྱེད་ཀྱིས་ཅིག་དེབ་འདི་བྲིས་ཡོང་སྐབས་སུ་ཉམས་ཞིབ་དེ་སོ་སོ་རང་གི་ཉམས་ཞིབ་ཨ་མ་བྱེད་ཡ་ཅིག་ཡོད་རེད། ཡང་ཅིག་ད་ལྟ་ཡོད་བསྡད་པའི་གི་དཔྱད་གཞིའི་ཡིག་ཆ་ལ་ལྟ་བྱས་ནས་ཉམས་ཞིབ་ཅིག་བྱེད་ཡ་ཡོད་རེད། དེ་གཉིས་ཀྱི་བསྡོམས་པ་ཡིན་ན་ག་འདི་མང་བ་ཡོད་ན། སོ་སོ་རང་གི་རང་ངོས་ནས་ཀྱི་ཉམས་ཞིབ་བྱས་བྱས་ནས་ཡང་ཅིག་ཁུངས་བཙན་པོ་འཚོལ་ཡ་ཅིག་དང་། ཡང་ཅིག་དངོས་སུ་ཅིག་དཔེར་ན་གསུང་བཤད་འདྲ་པོ་ཅིག་ཡིན་ན་གསུང་བཤད་གནང་ཚར་བ་དེ་འདྲ་ཅིག་ལ་ཁུངས་གཏུགས་ནས་ཡང་ཅིག་ཉམས་ཞིབ་བྱས་ནས་ཅིག་དེ་གི་ལུང་འདྲེན་ཡ་གི་ཅིག་ཡོད་རེད་བ། Secondary དང་primary source་ཟེར་གི་འདུག་ད་དབྱིན་ཇིའི་ཐོག་ནས་དེ་གཉིས་ཀྱི་ད་ཅིག་མང་བ་འདྲ་པོ་ག་རེ་ལ་བརྟེན་ནས་ཁྱེད་ཀྱིས་ད་ཅིག་དེབ་དེ་འབྲི་ཐུབ་པ་བྱུང་བ་རེད། ངས་མང་ཆེ་ཤོས་དེ་ག་རེ་ཟེར་ན་ཡིག་ཆ་གི་དཔྱད་གཞིའི་ཡིག་ཆ་གཞི་བཞག་བྱས་ནས་ངས་དེབ་དེ་མང་བྲིས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་2011ལོ་སྐུ་དབང་རྩིས་སྤྲད་པའི་སྐབས་ལ་ང་མི་གི་སྤྱི་འཐུས་བདམས་བྱས་ལོ་ལྔ་ནང་ད་ག་རང་གང་ཅི་ཆེ་ཆུང་གི་ཁོར་ཡུག་ནང་ང་ཐིམ་བསྡད་ཡོད་རེད། དང་པོ་དེ་ཆ་རྐྱེན་དང་པོ་དེ་རེད། ཆ་རྐྱེན་གཉིས་པ་དེ་ལོ་ལྔ་ངས་སྤྱི་འཐུས་བྱས་རིང་ག་ལ་ལོ་བཞི་དེ་རྡ་རམ་ས་ལ་ཞོགས་ཀའི་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་5པ་བར་དུ་ང་སྤྱི་འཐུས་ལྷན་ཚོགས་རྒྱུན་ལས་རེད། སྐབས་དེ་དུས་ཀྱི་གང་ཅི་ཆེ་ཆུང་ཁོར་ཡུག་གི་འཕོ་འགྱུར་དང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ལ་སོགས་པ་ཚང་མ་ང་རང་བཞིན་གྱི་དེའི་ནང་ལོགས་ཐིམ་བསྡད་ཡོད་རེད། དེ་ཆ་རྐྱེན་གཉིས་པ་དེ་བྱས། དེ་དང་འབྲེལ་ནས་ངས་ཡིག་ཆ་བསྡུ་རུབ་ཡིག་ཆ་ལྟ་ཡ་རེད། ཚང་མ་ལོ་ང་ལ་གོ་སྐབས་མང་པོ་ཅིག་ཡོད་བསྡད་པ་ཅིག་རེད། དེ་ཆ་རྐྱེན་དེ་རེད། དེའི་རྗེས་ལ་ག་རེ་བྱས་རེད་ཟེར་ན། ངས་བཀའ་ཟུར་དང་སྐབས་དེ་དུས་འབྲེལ་ཡོད་ཀྱི་སྤྱི་ཟུར་དེ་ཚོ་ལ་རྗེས་ལ་བཅར་འདྲི་བྱས་པ་ཡིན། བཅར་འདྲི་བྱེད་དགོས་དེ་ངས་གནད་འགག་མཐོང་སོང་། ག་རེ་ཟེར་ན་ད་ལྟ་མི་ཚོགས་ཞུགས་ཡིན་པ་སོང་ཙང་ཨ་ནི་བཅར་འདྲི་བྱས་ནས་ཁོ་རང་ཚོས་གསུངས་པ་ཡིན་ན། རྗེས་ལ་ཁོ་གནས་ཚུལ་འགྲིག་པ་དང་མ་འགྲིག་པ་བྱུང་པ་ཡིན་ན་ངས་རྗེས་མ་ཁོ་རང་ཚོ་ལ་འབྲེལ་བ་བྱེད་ཆོག་ཡ་དང་ཁོ་རང་ཚོ་དགྲ་ངས་ཉར་དུ་ཡོད་རེད་བ། དེ་བྱས། དེ་ནས་དམའ་རིམ་གཅིག་ག་རེ་རེད་ཟེར་ན། ང་གནས་ཚུལ་དེ་དགོས་པ་ཅིག་ལ་ངས་བཅར་འདྲི་བྱས་ནས་ལེན་མ་ཐུབ། ང་ལ་ཡིག་ཆ་དེ་འདྲའི་ཁུངས་བཙན་པོ་དེ་འདྲའི་མི་འདུག་དེ་ནས་ག་རེ་བྱས་རེད་ཟེར་ན་ང་དྲ་ལམ་ནང་ལ་འཛུལ་ནས་ངས་དྲ་ལམ་ནས་སྔོག་བཤེར་བྱས་ནས་ཞིབ་འཇུག་བྱས་ནས་དེ་བྱས་པ་རེད། དེ་ཚོ་ཚང་མ་ལོ་ཨ་ནི་བསྡོམས་ནས་གྲུབ་པ་རེད་ཟེར་ནས་ཞུ་ཡ་ཡིན་རེད། ལགས་སོ། ད་ཁྱེད་ཀྱི་རྒྱབ་ལྗོངས་དེ་ད་ལྟ་བར་དུ་ཅིག་སློབ་གྲྭ་དགེ་རྒན་དེ་འདྲའི་གནང་མྱོང་འདུག་དེ་ནང་བཞིན་གྱི་གསར་འགོད་པ་གི་ཕྱག་ལས་གནང་ཡོད་རེད། ཨ་ནི་ད་ལྟ་སྤྱི་འཐུས་ཀྱི་བོད་མི་མང་སྤྱི་འཐུས་ཕྱག་ལས་དེ་འདྲའི་གནང་ཡོད་རེད། ད་ཡིན་ན་ཡང་ལོ་རྒྱུས་ཀྱི་དེ་འདྲའི་སྐོར་ལ་དེ་སྔོན་མ་དེབ་བྲིས་བཞག་འཇོག་དེ་འདྲ་ཡོད་རེད་པས། ད་ལི་ལོ་རྒྱུས་ཀྱི་སྐོར་ལ་དེབ་འདི་བྲིས་པ་དེ་ཐེངས་མ་དང་པོ་རེད་པས། ཨ་ནི་དེ་དང་མཉམ་དུ་ལ་ཡང་ལོ་རྒྱུས་ཀྱི་དེབ་བྲིས་དུས་སྐབས་སུ་འདི་ལ་ཡང་དམིགས་བསལ་ཁྱད་ཆོས་ཟེར་ན་རེད། ཡང་འདི་ལ་ཚང་དགོས་ཡ་དེ་འདྲའི་ཏན་ཏན་ཡོད་རྒྱུ་རེད། དེ་འདྲའི་གི་ཆེད་དུ་ཁྱེད་ཀྱིས་ཡང་ཅིག་ལོ་རྒྱུས་ཀྱི་དེབ་བྲིས་མཁན་མི་དེ་འདྲའི་མཉམ་དུ་ལ་ཅིག་འབྲེལ་བ་ཟེར་ན་རེད། ཨ་ནི་ཁོ་རང་ཚོ་རྩ་ནས་ཚུར་ལམ་སྟོན་ཞུ་ཡ་ཟེར་ཡ་འདྲ་པོ་རེད། དེ་འདྲའི་གི་ཐོག་ལ་ག་འདྲ་འདྲ་པོ་ཞིག་གནང་ཡིན་ནམ། རེད། ད་ཁྱེད་ཀྱི་དྲི་བ་དེ་དཔེ་ཡག་པོ་གནང་སོང་། ང་ག་རེ་ཟེར་ན་དེ་འདྲའི་སྒང་ལ་ཚོར་སྣང་གཅིག་ག་རེ་ཡོད་རེད་ཟེར་ན། དང་པོ་དེ་ང་སློབ་གྲྭ་དགེ་རྒན་2006ལ་ཟུར་རྒྱག་སློབ་གྲྭ་དགེ་རྒན་ཕྱིན་པ་རེད་བ། དེ་སྔོན་ལ་2003ནས་2006བར་དུ་ནོར་བུ་གླིང་ཁ་སྔོན་མ་རྩོམ་སྒྲིག་གི་སྡེ་ཚན་ཡོད་རེད། དེ་ནང་ངས་རྩོམ་སྒྲིག་གི་ལས་ཀ་བྱས་པ་རེད། དེ་སྡེ་ཚན་དེ་ལ་ཉམས་ཞིབ་སྡེ་ཚན་ཟེར། ང་ཚོ་ད་ཉམས་ཞིབ་བྱེད་མཁན་རེད། དེ་སྐབས་ལ་གོ་སྐབས་ཆེ་ཤོས་ཅིག་ག་རེ་ཟེར་ན། ལོ་རྒྱུས་ཀློག་ཡ་གོ་སྐབས་མང་པོ་ཞིག་ཡོད་རེད། དེ་སྐབས་ལ་ངས་ལོ་རྒྱུས་བྱེད་ཡ་ཀློག་ཡ་དང་ནི་ང་རང་གི་དཔའ་ཚོད་ཀྱིས་ནི་ལོ་རྒྱུས་ཉམས་ཞིབ་བྱེད་ཡ་གི་ལོ་གསུམ་ལས་ཀ་བྱས་པ་རེད། དེ་ནི་དགེ་རྒན་བྱས། དེའི་རྗེས་ལ་གསར་འགོད་པ་བྱས། དེའི་རྗེས་ལ་སྤྱི་འཐུས་བྱས་པའི་སྐབས་ལ། སྤྱི་ཚོགས་ཀྱི་ཉམས་མྱོང་གི་ཆ་ནས་ང་ལ་གང་ལ་གང་འཚམ་བསགས་བསྡད་ཡོད་རེད། དེ་བྱས། ད་ཞིབ་འཇུག་བྱས་པའི་སྐབས་ལ་སྤྱི་བཏང་ང་རང་ཚོ་བོད་པའི་སྲོལ་རྒྱུན་ནང་ལོགས་དེབ་བྲིས་པའི་སྐབས་ལ་ལོ་རྒྱུས་ཀྱི་དེབ་བྲིས་དུས་ཏིས་ཉམས་ཞིབ་ཚད་ལྡན་མེད་ཡ་ད་ཏིས་ཟེར་ན་གང་ལ་གང་འཚམ་མང་པོ་ཡོད་རེད། ད་ངས་ག་རེ་བྱེད་དགོས་བྱེད་ཀྱི་ཟེར་ན། ད་དམིགས་བསལ་གྱི་ལོ་རྒྱུས་བྲིས་མཁན་དེ་འདྲ་ལ་འབྲེལ་བ་གང་ཡང་བྱེད་མེད་དེ་ལས་ང་ཡི་གེ་དེ་ད་ལྟ་བསྡད་ས་ས་གནས་ག་རེ་ཟེར་ཀ་ལི་ཧྥོར་ནི་ཡ་གི་སན་ཧྥི་རན་སིས་ཀོ་ལ་བསྡད་པའི་སྐབས་ལ་ང་དེབ་ཁང་དང་དཔེ་མཛོད་ནང་དཔེ་མང་པོ་འགྲོ་གི་ཡོད། འགྲོ་ནས་ངའི་སྲིད་འཛིན་ཟུར་པ་དེ་ཚོ་གིས་བྲིས་བཞག་རྒྱུ་ད་བུ་ཤི་དེ་དང་དེ་ཚོ་མང་པོ་ལྟ་གི་ཡོད། དེ་ཚོ་ལྟ་ནས་ཁོང་ཚོ་གི་ལོ་རྒྱུས་དང་ལས་དོན་བྱེད་ཕྱོགས་དེ་ངས་ག་འདྲ་ཞིག་བྲིས་འདུག་དང་དེ་ཚོ་ལ་ངས་དཔྱད་ཞིབ་མང་པོ་ཅིག་བྲིས། ཨ་ནི་རྒྱབ་ལ་ག་འདྲས་ཁོང་ཚོ་གི་སྒྲོམ་གཞི་བཀོད་སྟངས་ག་འདྲ་རེད་འདུག་ཁོང་ཚོ་གི་བསམ་བློ་བཏང་ནས་བྲིས་མཁན་དེ་གིས་ག་འདྲས་ཞིག་བྲིས་འདུག་དང་དེ་གི་ལོ་རྒྱུས་ཀྱི་བྲིས་སྟངས་དེ་ངས་མང་པོ་ལེན། ལེན། ཨ་ནི་དེ་ཚོ་སྒང་ལ་ངས་དཔེར་ན་དབྱིན་ཇིའི་སྒང་ལ་ཡོད་པ་བྱས། མི་གི་སྐད་ཆ་བཤད་མཁན་དང་མི་དེབ་བྲིས་མཁན་དེ་ཚོ་གིས་དེ་འདྲའི་བྲིས་པའི་སྐབས་ལ་ག་འདྲས་བྱེད་དགོས་ཟེར་ལམ་སྟོན་བྱེད་རྒྱུ་དེ་འདྲའི་མང་པོ་ཉན། ཨ་ནི་ཁོང་ཚོ་གིས་དེ་སྒང་ལ་དཔྱད་རྩོམ་བྲིས་རྒྱུ་དེ་འདྲ་མང་པོ་ཀློག་འོ་དེ་འདྲའི་བྱས་ནས་ཨ་ནི་ང་རང་གི་བྲིས་སྟངས་དེ་ངས་ཏོག་ཙམ་དེང་རབས་ནུབ་ཕྱོགས་ཀྱི་བྲིས་སྟངས་ཀྱི་རྣམ་པ་གཙོ་བོ་སྟོན་ཐུབ་ཡ་བྱས་ནས་ཨ་ནི་མར་དེབ་དེ་འདྲ་ཅིག་བྲིས་པ་ཡིན། དེ་སྔོན་ལ་ད་ངས་དེབ་ཁ་ཤས་ཅིག་བྲིས་ཡོད་རེད། དཔེར་ན་བོད་ནང་རང་ལུས་མེར་སྲེག་སྐོར་ལ་ངས་དེབ་ཅིག་བྲིས་པ་རེད། དེ་པར་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་འོག་ལ་ཡོད་པའི་ཨ་ནི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལྡི་ལི་ལ་པར་རྒྱག་པ་རེད། གཞུང་འབྲེལ་གྱི་ཐོག་ནས་པར་བརྒྱབ་བྱས་བཀྲམ་པ་རེད། ད་བོད་ནང་རང་ལུས་མེར་སྲེག་ག་རེ་བྱས་ནས་བཏང་ག་འདྲས་བཏང་པ་རེད་ཟེར་བྱས། ཨ་ནི་འདིའི་སྔོན་ལ་ད་ལྟ་སྲིད་སྐྱོང་ལས་ཐོག་གི་ལས་འགུལ་སྤེལ་ནས་ད་ང་ཚོ་2011ལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བ་སོང་ཙང་ཁོ་རང་གིས་ལས་འགུལ་ག་འདྲས་བྱས་ནས་སྤེལ་བ་རེད། སྐབས་དེ་དུས་འོས་ཤོག་ཆ་ཤས་ལེན་མཁན་ཤུགས་ཆེན་པོ་སླེབས་པ་རེད་བ། ཨ་ནི་འོ་དེ་ངས་དེབ་ཀྲབ་ཀྲབ་ཅིག་བྲིས་པ་རེད། འོ་དེ་འདྲས་བྱས་ནས་ད་དེབ་བྲིས་ཡག་གི་ཉམས་མྱོང་ཏོག་ཙམ་ཡོད་རེད། ལགས་སོ་ལགས་སོ། ད་ལྟ་འདི་ཅི་ དེབ་འདི་གི་ཁྱེད་ཀྱི་སྤྱིར་བཏང་གི་རྒྱབ་ཤ་སྒང་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གི་ད་ལྟ་ཅིག་སྐུ་པར་དེ་ཡོད་རེད་དེ། ད་གཙོ་བོ་ཅིག་མི་མང་གི་སྲིད་སྐྱོང་ཟེར་ཡོང་དུས་ད་མ་འོངས་པ་སྲིད་སྐྱོང་སུ་སླེབས་པ་ཡིན་ནའི་དེབ་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ལགས་རེད། ད་ངས་མི་མང་གི་སྲིད་སྐྱོང་ལབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་རང་ཚོ་བོད་པའི་ལོ་རྒྱུས་ནང་སྲིད་སྐྱོང་ཡོད་རེད། སྲིད་སྐྱོང་ཡོད་བསྡད་པ་ཅིག་རེད། ད་ཁ་ཤས་ང་ལ་མི་མང་གི་སྲིད་སྐྱོང་དང་པོ་ཟེར་ནས་ལབ་ན་ཡག་པོ་ཡོད་ས་རེད་ཟེར་ལབ་མཁན་དེ་འདྲ་བྱུང་། ཡིན་ན་ངས་དེ་བསམ་བློ་ཞིག་བཏང་ཡིན། ག་རེ་རེད་ཟེར་ན། སྤྱིར་བཏང་མི་མང་གིས་འོས་འདེམས་བྱས་ནས་བླུགས་པ་དང་པོ་རེད། དེ་ལ་སྤྱིར་བཏང་སྲིད་སྐྱོང་ཟེར་ཡ་དེ་ང་རང་ཚོ་བོད་པའི་ལོ་རྒྱུས་ནང་ཡོད་བསྡད་པ་ཅིག་རེད། དེ་གཅིག་བྱས། གཉིས་པ་དེ་ག་རེ་རེད་ཟེར་ན། ད་ལྟའི་སྐབས་ལ་མི་མང་གི་སྲིད་སྐྱོང་ལབ་ཡ་དེ་ངས་འབུར་དུ་བཏོན་དགོས་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་མ་ཡོད་བསྡད་པའི་སྲིད་སྐྱོང་དང་ད་ལྟའི་སྲིད་སྐྱོང་གཉིས་མ་འདྲ་མིན་གཅིག་པ་ཡིན་པ་ཅིག་ལ་དོན་དག་མ་འདྲ་ག་རེ་ཡོད་ཟེར་ན། སྔོན་མ་གི་སྲིད་སྐྱོང་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་གཅིག་ཞིང་ལ་ཕེབས་ནས་སྐུ་ཕྲེང་གཅིག་ནར་མ་སོན་བར་དུ་དེ་ལ་བར་བརྒལ་གྱི་ཆབ་སྲིད་སྐུ་དབང་བཞེས་མཁན་དེ་ལ་སྲིད་སྐྱོང་ཟེར་གྱི་ཡོད་རེད། ད་ལྟའི་སྲིད་སྐྱོང་དེ་ག་རེ་རེད་ཟེར་ན། ཆབ་སྲིད་སྐུ་དབང་ཚང་མ་མར་རྩིས་སྤྲད་ཚར་ནས། ཕོ་མོ་རིགས་དང་རུས་ཀྱི་ཁྱད་པར་གང་ཡང་མེད་པར་མི་མང་གིས་བདམས་ནས་བླུགས་བཞག་པའི་མི་ཅིག་ཡིན་པ་སོང་ཙང་འགན་དབང་ཆ་ཚང་དེ་ནི་མང་གཙོ་གི་ལམ་ལུགས་ཐོག་ནས་མི་མང་གིས་བདམས་ནས་བླུགས་བཞག་པ་སོང་ཙང་ངས་དེ་ལ་མི་མང་གི་སྲིད་སྐྱོང་ལབ་དགོས་པའི་རྒྱུ་མཚན་ཁོ་རང་མི་མང་ཟེར་དུས་གཙོ་བོ་མང་གཙོའི་ལམ་ལུགས་ལག་བསྟར་བྱས་ནས་བྱུང་ཡིན། སྲིད་སྐྱོང་ཟེར་ཏེ་མིང་བཏགས་དགོས་རྒྱུ་མཚན་དེ་རེད་ལགས་རེད། ལགས་སོ། ད་ཁྱེད་ཀྱི་དེབ་འདི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་ད་ལྟ་ཅིག་སྐུ་ངོ་དོན་གཅོད་དང་ཨ་ནི་སྲིད་སྐྱོང་དང་ཁོང་ཚོ་མི་མང་འདུ་འཛོམས་ཀྱི་དབུས་ལ་དེབ་འདི་འགྲེམས་སྤེལ་དེ་འདྲ་གནང་ཤག་ད་དེ་དེབ་འདི་ཅིག་འགྲེམས་སྤེལ་གནང་བ་ཐེངས་མ་གཅིག་པུ་མ་འགྲིག་པ་ཡང་ཅིག་ད་ག་ཚད་ཙམ་ཡིན་ན་ཅིག་མི་མང་ལ་ཁྱབ་ཐུབ་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་དམངས་གཙོ་དང་ཨ་ནི་ཆབ་སྲིད་ཀྱི་ཅིག་འགྱུར་བ་ཟེར་ན་རེད། དེ་ཚོ་མང་པོ་ཅིག་ཐོག་ལ་ད་མཁྱེན་རྒྱ་དང་ཅིག་ཤེས་བྱ་ལེན་ཡ་གི་དེ་འདྲའི་གི་རྒྱུ་ཆ་ཅིག་ཆགས་དགོས་རྒྱུ་རེད། དེ་ཡིན་དུས་དེབ་དེ་ཁྱེད་ཀྱི་འགྲེམས་སྤེལ་རྒྱ་ཆེ་སུ་བཏང་ཡ་གི་ཐོག་ལ་ཡང་ཅིག་ག་འདྲ་འདྲ་པོ་གནང་གི་ཡོད་ན་ད་ལྟ། ལགས་རེད། ད་དེབ་དེ་སྤྱིར་བཏང་ང་རང་ཚོ་བོད་པའི་དེབ་དེ་འདྲ་པར་རྒྱབ་པའི་སྐབས་ལ་500་1000་དེ་འདྲ་རྒྱབ་བསྡད་ཀྱི་འདུག་དེ་རིང་ངས་དེབ་དེ་ཏོག་ཙམ་ཕོན་ཆེན་པོ་བརྒྱབ་ཡོད། ག་རེ་ཟེར་ན་དེ་ལོ་རྒྱུས་ཐོག་ནས་གལ་ཆེན་པོ་ཡིན་པ་སོང་ཙང་ཕོན་ཆེན་པོ་ལྡི་ལི་ལ་པར་བརྒྱབ་པ་རེད། ད་ཨ་རི་དང་ཡིན་ན་གོང་ཆེན་པོ་རེད་བ། ལྡི་ལི་ལ་པར་བརྒྱབ། དེ་ནས་ཁ་སང་འབྲེལ་ཡོད་བྱས་ནས་ཨ་རི་ལ་ཏོག་ཙམ་འབྱོར་སོང་། ད་ངས་ག་རེ་བྱས་རེད་ཟེར་ན། ལུང་པ་ཕལ་ཆེར་རྒྱལ་ཁབ་བརྒྱད་དགུ་ཅིག་ལ་བཏང་ཡ་བྱས་ནས་ད་ལྟ་ངའི་ངོ་དེབ་འོག་ལ་འབྲེལ་བ་བྱེད་ས་ཚང་མ་བཞག་བཞག་ཡོད་རེད། ད་བཏང་ཡ་བྱས་འབྲེལ་བའི་ཆ་ཚང་ལམ་ཁ་བྱེད་དུས་ཁ་སང་རྒྱ་གར་ནས་ན་ཚ་སྡུག་རུ་འགྲོ་ནས་ཨ་ནི་བཏང་ཡ་དེ་གནས་སྐབས་སྒོ་བརྒྱབ་སོང་། བརྒྱབ་དུས་ཨ་ནི་བདུན་ཕྲག་གཅིག་གཉིས་འགྱངས་ཤོར་སོང་། ད་ཨ་རི་ལ་ཁ་ཤས་ཀྱིས་བཏང་པ་རེད་མ་གཏོགས། ཨ་ནི་ཁྱོན་ཡོངས་ཀྱི་བཏང་ཡ་དེ་ད་ལྟ་ཉི་མ་ཁ་ཤས་ཀྱིས་འགྱངས་བྱས་རྒྱ་གར་ནས་ཚུར་ཁ་ཐུག་བཏང་ཐུབ་མི་འདུག་ཨ་ནི་ལུང་པ་འདི་ཚོ་ནས་དེབ་འགྲེམས་སྤེལ་བྱེད་མཁན་ང་དང་འབྲེལ་ཡོད་དེ་འདྲ་ཡོད་རེད། ཁོ་རང་རྣམ་པ་ཚོ་གི་པར་དང་ཁ་བྱང་ཚང་མ་ངའི་ངོ་དེབ་ན་ཡོད་རེད། ད་མི་འདི་ཚོ་གིས་ཁོ་རང་ཚོ་ལ་ཁ་པར་དང་འབྲེལ་བ་ཞེ་པོ་བྱེད་ཀྱི་འདུག་ཟེར་ང་ལ། དེབ་ག་དུས་སླེབས་ཀྱི་རེད་ཟེར། ད་ངས་རྒྱ་གར་ནང་རྒྱ་གར་གཞུང་ཁོ་རང་གིས་ཅ་ལག་བཏང་ཡ་བཀག་སྡོམ་བྱས་པ་སོང་ཙང་ཁ་ཐུག་འབྱོར་རོགས་བྱེད་ཀྱི་མི་འདུག་ཨ་ནི་རྣམ་པ་ཚོ་གིས་དེ་གསལ་བཤད་བྱེད་རོགས་གྱིས། ཨ་ནི་འབྱོར་བའི་སྐབས་ལ་མ་ཨ་ནི་འགྲེམས་སྤེལ་བྱས་ཆོག་རེད། ཨ་རི་ནས་གཅིག་པུ་གཅིག་རྐྱང་རེད། ད་ཉི་མ་ཁ་ཤས་འབྱོར་མ་ཐུབ་ཀྱི་དཀའ་ངལ་འཕྲད་བསྡད་ཡོད། འབྱོར་བ་ཡིན་ན་ངས་ཁྱོན་བསྡོམས་ཀྱི་ཕལ་ཆེར་རྒྱལ་ཁབ་དགུ་ཙམ་ཅིག་ལ་འགྲེམས་སྤེལ་བྱེད་ཀྱི། འགྲེམས་སྤེལ་བྱེད་མཁན་ཚང་མ་ས་གནས་སོ་སོ་སོ་ཁ་བྱང་དང་ཁ་པར་ཨང་གྲངས་ཚང་མ་ངའི་ངོ་དེབ་ནས་བཞག་ཞིང་འགྲེམས་སྤེལ་བྱེད་མཁན་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས་རེད། ལགས་སོ། ད་ད་དུང་དེབ་དེ་འདྲ་ཅིག་བྲིས་ཡོང་དུས་ཅིག་སོ་སོ་མིའི་རྩོམ་པ་པོ་རང་ཉིད་ལ་ཅིག་འདོད་བློ་ཁེངས་མ་ཁེངས་དང་དེ་གི་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་ཀྱི་རེད། ད་ཅིག་ཁྱེད་ཀྱིས་སྡོམ་ཅིག་བརྒྱབ་པ་ན་དེབ་དེ་ཐོག་མར་འགོ་བཙུགས་ཡས་ནི་རེད། ཨ་ནི་བར་དུ་ཅིག་མཇུག་སྒྲིལ་ཡ་རེད། དེ་ནས་བར་དུ་ལ་ཡང་ཅིག་དམིགས་བསལ་དཀའ་ངལ་ག་རེ་འཕྲད་ཡོད་ན། ཨ་ནི་ད་དེབ་དེ་ལེགས་གྲུབ་ཚར་ཡོང་དུས་ཅིག་སོ་སོ་ག་རེ་ཡིན་པ་ཡིན་ན་ཅིག་དམིགས་ཡུལ་ཡོད་པ་ནང་བཞིན་ཅིག་ཆ་ཚང་འགྲུབ་སོང་ས་དགོངས་ཡོད་ན། ལགས་རེད། ང་དེ་དྲན་སོང་། ངས་འདི་ནི་ཆ་ཚང་ཅིག་བྲིས་བྱས་ནས་རྡ་རམ་ས་ལ་བཏང་བྱས་ངས་ཞུ་དག་མང་པོ་བཏང་བ་རེད་བ། ད་ག་རེ་ཟེར་ན་བོད་པའི་ཡིག་ནོར་མ་འགྲོ་ཡ་དེ་གནད་འགག་ཡིན་པ་སོང་ཙང་ཞུ་དག་བཏང་མཁན་གང་ལ་གང་འཚམ་ཚད་ཡིན། ཞུ་དག་བཏང་མཁན་ཁོ་རང་ཚོ་གིས་དུས་ཚོད་སྟོན་དགོས་རེད། ད་རྡ་རམ་ས་ལ་ངའི་གྲོགས་པོ་འབྲེལ་ཡོད་དང་དེ་ཚོ་གིས་ཞུ་དག་ཡག་པོ་བཏང་བ་རེད། ཨ་ནི་ད་ཟླ་གྲངས་ཚེས་གྲངས་དེ་ཡི་གེ་ནོར་བཅོས་ཏིས་ཏིས་ད་ལྟ་ལག་པ་སླེབས་དུས་ལྟ་དུས་ཡོང་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་གིས་ཞུ་དག་དཔེ་མ་སྲིད་ང་ལ་རོགས་པ་བྱས་སོང་། ད་འབྲེལ་ཡོད། ཨ་ནི་དེའི་རྗེས་ལ་ལྡི་ལི་ལ་མར་བཏང་ནས་ངས་ཤོག་གུ་རྒྱུ་ཆ་དེ་འདྲ་ཞིག་བཏང་རོགས་གྱིས། པར་རིས་དེ་འཚོལ་ཞིབ་དེ་འདྲ་བྱེད་རོགས་གྱིས་ཟེར་ལབ་དུས་ཤོག་གུ་རྒྱུ་ཆ་དེ་ཚོ་ཡག་མོ་དཔེ་ཡག་པོ་བཏང་ཤག་ཨ་ནི་ཚུར་ལག་པ་ལ་འབྱོར་བའི་སྐབས་ལ་ང་རང་གི་བསམ་པ་ནང་བཞིན་བྱས་ནས་ཡང་ལོས་དང་ཚང་མ་དཔེ་མ་སྲིད་ཡག་པོ་བྱུང་ཤག་ཨ་ནི་ངས་ང་འདི་ཤོ་ལོག་འདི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 ་བྱས་ལ་མངགས་དུས་ཨ་ནི་འབྲེལ་ཡོད་ཚང་མ་ལོག་འགན་འཁྱེར་བྱས་ང་ལ་དཔེ་རོགས་པ་བྱས་སོང་། ཨ་ནི་དེ་ང་འདོད་པ་ཁེངས་པ་བྱུང་ཟེར་ཞུ་ཡ་ཡིན། དེ་ཁྱེད་ཀྱིས་འགྲེམས་སྤེལ་བྱེད་པའི་སྐབས་སུ་ཅིག་རིན་མེད་ཐོག་ནས་སྤྲད་ཀྱི་མེད་པ། ད་ཡང་འདིའི་རིན་པ་ལེན་པའི་གི་ཐོག་ནས་དེ་ཅིག་གནང་གི་ཡོད་རེད་བ་ལགས། ལགས་རེད། ངས་དེབ་ཀྱི་ཡོན་ཏོག་ཙམ་ཞུ་གི་ཡོད། རྒྱུ་མཚན་ག་རེ་ཟེར་ན་ཕ་གི་པར་རྒྱག་ཡ་ལ་གོང་ཆེན་པོ་བྱས། ཨ་ནི་ཕྱི་ལོགས་ནས་བཏང་ཡག་གི་སྦྲག་གླ་དེ་དེང་སང་གོང་ཆེན་པོ་འདུག་ཨ། ཨ་ནི་ང་སྦྲག་གླ་རེད། པར་རྒྱག་ར་ལས་ཨ་ནི་དེ་ཚོ་གི་ཡོན་དང་འབྲེལ་ནས་ཡོན་ཏོག་ཙམ་ཞུ་དགོས་བྱས། དེ་རྒྱུ་མཚན་དང་པོ་དེ་བྱས། རྒྱུ་མཚན་གཉིས་པ་དེ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་དེབ་དེ་ཚོ་རིན་མེད་སྤྲད་མཁན་མང་དྲགས་ནས་མཚམས་མཚམས་དེབ་རིན་མེད་སྤྲད་དུས་དེབ་ལ་རིན་ཐང་མེད་རྒྱུ་ཆགས། རིན་མེད་སྤྲད་དུས་ཅིག་འབྲེལ་མེད་དོན་གཞན་འདྲ་ཡིན་འགྲོ་བསམ་གྱི་ད་ནང་ལ་གད་སྙིགས་རེད་འདུག་ཟེར་མཁན་དེ་འདྲ་མང་པོ་འདུག་ཨ། དེ་ཁོ་རིན་མེད་སྤྲད་དགོས་རྒྱུ་མཚན་ཟེར་གྱི་ཞེ་དྲག་གི་མི་འདུག་བསམ་གི། དེ་བྱས་ནས་ངས་ཨ་ནི་ཡོན་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ལགས་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁྱེད་དེབ་དེ་ག་དུས་སླེབས་པ་ན་ངེད་ཀྱིས་ཅིག་ཁྱེད་ལ་རིན་པ་ཕུལ་ནས་དེབ་ཅིག་རག་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་དེ་རིང་མི་མང་གི་སྲིད་སྐྱོང་རྩོམ་པ་པོ་འཇམ་དབྱངས་བཟོད་པ་ལགས། ཨ་ནི་ཁྱེད་ཀྱིས་དེབ་དང་སྐོར་ངོ་སྤྲོད་གནང་རོགས་བྱས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། རྡོ་རྗེ་གདན་ལགས་གོ་སྐབས་གནང་བ་ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ།